འདི་ཨ་རི་རླུང་འཕྲིན་གྱི་དྲ་བརྙན་གསར་འགྱུར་ཡིན། དེ་རིང་གཟའ་ཕུར་བུ་དང་2013ལོའི་ཟླ་5པའི་ཚེས་9རེད། ཐོག་མར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་གཟའ་ལྷག་པའི་ཉིན་མེ་རི་ལེན་ཌི་མཛད་རིམ་གྲུབ་ནས་མངའ་སྡེ་ཨོ་རི་གན་གྱི་གྲོང་ཁྱེར་ཕོར་ཊ་ལེན་རུ་གནམ་གྲུ་བརྒྱུད་ཕེབས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་མཆོག་གི་དྲ་ཚིགས་ལས་༸གོང་ས་མཆོག་གིས་ས་གནས་ཕོར་ཊ་ལེན་གྱི་བོད་པའི་སློབ་ཕྲུག་ལ་མཇལ་ཁ་གནང་ཡོད་པ་དང་། བོད་པའི་སློབ་ཕྲུག་རྣམས་ལ་བོད་སྐད་ཐོག་བཀའ་སློབ་སྩལ་སྐབས། བོད་སྐད་ཡིག་ནི་ནང་ཆོས་ཀྱི་ལྟ་སྤྱོད་བཞེས་རྒྱུའི་སྐད་ཡིག་འོས་ཤོས་དེ་ཡིན་པ་དང་། དེང་སང་ནང་ཆོས་སྐོར་ཞིབ་འཇུག་བྱ་འདོད་ཡོད་མཁན་ཞིག་ལ་བོད་སྐད་བརྒྱུད་ནས་གཙོ་བོ་ཡིན་སྐོར་དང་། ནང་པའི་ཚན་རིག་དང་ལྟ་གྲུབ། ཚད་མའི་སྐོར་བོད་སྐད་ནང་གཙོ་བོ་ཡོད་པར་བརྟེན། ང་ཚོ་ནི་འཛམ་གླིང་གི་གཅེས་ནོར་བདག་ཉར་བྱེད་མཁན་རེད་གསུངས་པ་དང་། དེའི་ཐོག་བོད་མིར་ཆེད་ལས་པ་དང་འབུམ་རམས་པ་དེ་ལས་ལྷག་པའི་སློབ་སྦྱོང་ཡོད་མཁན་བཟོ་དགོས་པ་དང་། ང་ཚོར་མཁའ་དབྱིངས་འཕྲུལ་རིག་གི་ལག་རྩལ་དགོས་མཁོ་མེད་སྲིད་ཀྱང་། ཤེས་བྱ་དང་འཕྲུལ་རིག་གི་རྣམ་གྲངས་མང་པོ་ང་ཚོར་དགོས་གལ་ཡོད་ཅེས་བཀའ་སློབ་སྩལ་འདུག་དེ་བཞིན་༸གོང་ས་མཆོག་གིས་བོད་ནང་དུ་མཁས་པ་དང་རྩོམ་པ་པོ་མང་པོ་ཞིག་ཨ་མདོ་ཁུལ་ནས་ཡིན་མཁན་གྱིས་བོད་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་གཏོང་བའི་འབད་བརྩོན་ལ་བསྔགས་བརྗོད་མཛད་འདུག་དེ་བཞིན་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་རི་གན་དུ་ཆོས་ཕྱོགས་དང་ཁོར་ཡུག་ཞེས་པའི་ཆོས་ལུགས་རིས་མེད་ཀྱི་འདུ་འཛོམས་སུ་མཉམ་ཞུགས་མཛད་རྒྱུ་དང་། དེ་བཞིན་ཀུན་ཁྱབ་འགན་འཁུར་དང་ནང་གི་ཁོར་ཡུག་སྐོར་གསུང་བཤད་གནང་རྒྱུ་རེད་འདུག་ཟླ་བ་ཕྱེད་ཀ་ལྷག་གི་རིང་ཨ་མི་རི་ཀའི་མངའ་སྡེ་དྲུག་གི་ནང་༸གོང་ས་མཆོག་གིས་ཆིབས་བསྒྱུར་མཛད་རྒྱུ་རེད། དེ་ནས་དེང་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་སར་ཕེབས་ཡོད་པས། ཁ་སང་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་གནང་མཁན་དང་ཐུག་འཕྲད་གནང་འདུག་ད་དུང་དོན་དུ་གྲོས་ཚོགས་འཐུས་མིའི་ལས་དོན་སྒྲུབ་མཁན་དང་ཤུགས་རྐྱེན་ཡོད་པའི་གྲོས་ཚོགས་འཐུས་མི་སོ་སོའི་ལས་ཁུངས་ཀྱི་ལས་བྱེད་པ་35ལ་བོད་ཀྱི་གནད་དོན་གལ་ཆེར་ཇི་ལྟར་ཡིན་མིན་དང་། གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་འདུག་སྲིད་སྐྱོང་ཝ་ཤིང་ཊོན་དུ་ཕེབས་རིང་རྒྱལ་སའི་ཁུལ་དུ་ཀློག་མཁན་མང་པོ་ཡོད་པའི་གསར་ལམ་The Hill་ནང་སྲིད་སྐྱོང་གིས་བྲིས་པའི་དཔྱད་རྩོམ་ཞིག་བཏོན་པའི་ནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་སྲིད་བྱུས་ཚོགས་ཆུང་གིས་བོད་སྐོར་ཉན་ཞིབ་ཚོགས་འདུ་འཚོགས་ན་ཕན་ཐོགས་ཆེན་པོ་ཡོད་པ་དང་། བོད་ཀྱི་གནད་དོན་སེལ་རྒྱུར་རྒྱ་ནག་གཞུང་གིས་མིང་དོན་མཚུངས་པའི་གྲོས་མོལ་གནང་རྒྱུར་ཨ་རིའི་གྲོས་ཚོགས་ཀྱིས་འབད་བརྩོན་མུ་མཐུད་ཟབ་ཏུ་གཏོང་དགོས་པའི་སྐུལ་མ་གནང་འདུག་དེ་བཞིན་བོད་ཀྱི་དྲ་གནས་ལས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་གྱི་ནང་པའི་གནས་ས་སང་ཆི་རུ་ནང་པ་དང་ལེགས་སྦྱར་སློབ་གཉེར་གྱི་སང་ཆི་གཙུག་ལག་སློབ་གྲྭའི་གཙོ་འཛིན་ལ་བསྐོ་གཞག་གནང་ཡོད་པ་དང་། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཞིག་ཏུ་བོད་ཀྱི་མཁས་དབང་ལ་ཆེ་མཐོང་ཐོབ་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་ལ་འཚམས་འདྲི་ཕུལ་འདུག་དེ་ནས་རྒྱལ་སྤྱིའི་གསར་འགྱུར་ནང་སི་རི་ཡའི་དཀའ་རྙོག་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་སི་རི་ཡའི་བར་བརྒལ་གཞུང་གི་ནང་སྲིད་འཛིན་ཨ་སад་ཚུད་དགོས་དོན་མེད་རེད་ཅེས་གསུངས་འདུག་གཟའ་ཕུར་བུའི་ཉིན་རོམ་ནས་ཁེ་རི་མཆོག་གིས་སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ཇོར་ཌན་གྱི་ཕྱི་སྲིད་བློན་ཆེན་དང་ཐུག་འཕྲད་གནང་སྟེ། སི་རི་ཡའི་གཞུང་དང་གཞུང་ལ་ངོ་རྒོལ་བྱེད་མཁན་ཕྱོགས་གཉིས་ཀ་ཡིས་མོས་མཐུན་བྱས་པའི་ཆབ་སྲིད་ཀྱི་ཐབས་ལམ་ཞིག་སྒྲུབ་ཐབས་གནང་བཞིན་པ་རེད། ཕྱི་སྲིད་བློན་ཆེན་གྱིས་ང་ཚོ་མཉམ་ལས་གནང་སྟེ་སི་རི་ཡར་བར་བརྒལ་གཞུང་བཙུགས་རྒྱུར་ཕྱོགས་ཚང་མ་གཅིག་ཏུ་བསྡུ་བའི་ཐབས་ཤེས་བྱ་གི་ཡོད། ང་ཚོས་ཐག་གཅོད་བྱས་པ་ལྟར་ན་བར་བརྒལ་གཞུང་ནང་སྲིད་འཛིན་ཨ་སад་ཆ་ཤས་ལེན་གྱི་མ་རེད་ཅེས་གསུངས་འདུག་གནས་ཚུལ་གཞན་ཞིག་ནི་བང་ལ་དེཤ་དམག་འཁྲུག་ནག་ཅན་གཏུག་སའི་ཁྲིམས་ཞིབ་ལྷན་ཁང་ཞིག་གིས་ཁ་ཆེའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཅིག་ལ་སྤྱི་ལོ་1971ལོར་བང་ལ་དེཤ་རྒྱལ་ཁབ་པ་ཀི་སི་ཐན་ས་ནས་རང་བཙན་རྩོད་ལེན་གྱི་དམག་འཁྲུག་དང་འབྲེལ་སྲོག་ཐོག་གི་ཉེས་པ་བཙུགས་འདུག་དེ་རིང་དམིགས་བསལ་ཁྲིམས་ཞིབ་ལྷན་ཚོགས་ཀྱིས་མོ་ཧ་མད་ཁ་མ་ར་ཛམ་ཟེར་མཁན་གྱིས་གོ་དམག་མེད་པའི་ཞི་བའི་མི་སེར་ལ་མནར་གཅོད་དང་མི་རིགས་སྡེབ་གསོད་བཏང་པའི་ནག་ཉེས་ར་སྤྲོད་བྱས་འདུག་2010ལོར་འགོ་བཙུགས་པའི་དམིགས་བསལ་ཁྲིམས་ཞིབ་ལྷན་ཁང་གིས་ཁ་ཆེ་ཚོགས་པའི་ཚོགས་མི་དང་དམག་འཁྲུག་ནག་ཅན་པ་ཁྱོན་བསྡོམས་བཞི་ལ་ནག་ཉེས་ར་སྤྲོད་དང་ཉེས་ཆད་བཀལ་ཡོད། ད་རེས་ནག་ཉེས་ཕོག་མཁན་གྱི་ཁྲིམས་རྩོད་པས་སླར་ཡང་ཞུ་སྐུལ་བྱ་རྒྱུ་ཡིན་ཟེར་བ་དང་། དེ་སྔ་དེ་ལྟ་བུ་ཁྲིམས་ཐག་བཅད་དེ་ས་གནས་སུ་ཟིང་འཁྲུག་གི་རྐྱེན་ཡང་འཕྲད་ཀྱི་ཡོད་འདུག་བང་ལ་དེཤ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་ས་ནས་རང་བཙན་དམག་འཁྲུག་ཟླ་བ་དགུ་རིང་བརྒྱབ་པའི་སྐབས་སུ་མི་ས་ཡ་གསུམ་ཤི་ཡོད་པ་བཤད་ཀྱི་ཡོད་ཀྱང་། ཚོད་དཔག་བྱེད་མཁན་ཁག་ཅིག་གིས་གྲངས་ཀ་དེ་ལས་ཉུང་བ་བཤད་ཀྱི་ཡོད་པ་རེད། ཡང་གཟའ་ལྷག་པའི་ཕྱི་དྲོར་མ་ལེ་ཤི་ཡའི་ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་རྔམ་སྟོན་བྱས་ཏེ་ཉེ་ཆར་ཐག་གཅོད་བྱས་པའི་འོས་བསྡུའི་གྲུབ་འབྲས་ལ་ངོ་རྒོལ་བྱས་འདུག་ཀོ་ལ་ལམ་པུར་གྱི་ཕྱི་ཕྱོགས་སུ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཨན་ཝར་ཨི་བྷ་ར་ཧིམ་ཟེར་མཁན་གྱིས་ངོ་རྒོལ་འདུ་འཛོམས་ཀྱི་ལས་འགུལ་ངར་པོ་ཞིག་འགོ་འཛུགས་ཡིན་ཟེར་བ་དང་། རྒྱལ་ཁབ་ཀྱི་འོས་བསྡུའི་ལམ་ལུགས་དྲང་པོ་མེད་པར་ངོ་རྒོལ་བྱེད་ཀྱི་ཡོད་ཟེར་འདུག་ངོ་རྒོལ་མི་མང་གིས་སྟོད་ཐུང་ནག་པོའི་ཐོག་5513བྲིས་ནས། འོས་ཐོབ་མཁན་སྲིད་བློན་ན་ཇིབ་ར་ཛག་གི་ཐུན་མོང་ཆབ་སྲིད་ཤོག་ཁག་ལ་འོས་ཐོབ་པའི་ཚེས་གྲངས་བཀོད་དེ་ངོ་རྒོལ་བྱས་འདུག་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་འོས་ཐོབ་མཁན་སྲིད་བློན་གྱིས་དམ་འབུལ་ཞུས་པ་དང་ཆབས་ཅིག་འོས་བསྡུ་དྲང་པོ་མེད་པའི་སྐྱོན་འཛུགས་ལ་རྩིས་མེད་བཏང་བ་དང་། ཨ་མི་རི་ཀས་ཀྱང་འོས་བསྡུའི་གྲུབ་འབྲས་ལ་ཆ་འཇོག་བྱེད་ཀྱི་ཡོད་འདུག་ཡང་ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་ཡི་སློབ་གྲྭའི་རླངས་འཁོར་བཏང་མཁན་ཞིག་གིས་འདས་པའི་ལོ་10ཡི་རིང་ལ་བུད་མེད་གསུམ་བཙན་ཁྲིད་བྱས་ཏེ་ཁང་པའི་ནང་བཟང་བཙོན་ལྟ་བུ་བཞག་པའི་གནས་ཚུལ་ཐོན་པ་དང་འབྲེལ། ཁྲིམས་གཏུག་བྱེད་མཁན་གྱིས་ཁོ་ལ་ཉེས་པ་བཙུགས་འདུག་བུད་མེད་གསུམ་2002ནས་2004བར་བཙན་ཁྲིད་ཀྱིས་གར་སོང་ཆ་མེད་ཆགས་ཡོད་པ་དང་། གཟའ་ཟླ་བའི་ཉིན་གྲོང་པ་ཞིག་གིས་ཁོང་ཚོར་རོགས་པ་བྱས་ཏེ་གཞི་ནས་བྲོས་བྱོལ་ཐོབ་པའི་གནས་ཚུལ་ཐོན་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།